Happy New Year, everybody. ལྷན་རྒྱས་ཚོ་གི་སྐད་ཆ་དེ་གོ་གོ་ནས་ད་ཉོབ་བསྡད་ཡོད་ཀྱི་རེད་ད་ར། ལོ་གསར་པ་ཆགས་པ་དང་Happy New Year། ལོ་གསར་པ་ཆགས་པ་དང་Happy New Year། ང་ཚོས་ཕར་ཚུར་ཡི་གེ་དང་པར་བཏང་ཡས་བྱས་པ་རེད་ཅེ་ན་ཡང་Happy New Year འདྲ་བོ་ཅིག་རེད་འདུག་ར། བྱས་ཙང་ངེད་ཀྱིས་ལྷན་རྒྱས་ཚོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་མི་འདྲ་བ་ཅིག་ལབ་ཀྱི་ཡིན་ད། New is the year, new are the hopes, new is the resolution, new are the spirits, and new are my warm wishes just for you. Have a wonderful and fulfilling new year. Wow. ག་འདྲ་ཡག་པོ་འདུག་ར། ད་དེ་འདྲའི་འདྲ་བོ་བྱས་ནས་ངས་ལྷན་རྒྱས་ཚོ་ལ་ད་རིང་གི་ང་ཚོ་Winter Wonder Week གི་བརྙན་ཐུང་མཐའ་མ་འདི་ལ་ལྷན་རྒྱས་ཚོ་ལ་New Year ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་སྟངས་མི་འདྲ་བ་25ཞུ་གི་ཡིན་ད་ར། དེ་ལྷན་རྒྱས་ཚོ་གི་ནང་མི་ཚོ་ལ་ལབ་པ་རེད་ཅེ་ན་ག་འདྲ་ལབ་དགོས་ཡོད་རེད། New Year wishes to friends. New Year wishes to family. New Year wishes to your loved ones. New Year wishes to your boss, teacher, etc. And short New Year messages and wishes. ཅིག་New Year ཞུ་སྟངས་དེ་འདྲ་མི་འདྲ་བ་ཁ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 ་ཞིག་ངས་ལྷན་རྒྱས་ཚོ་ལ་ལབ་ཀྱི་ཡིན། ལྷན་རྒྱས་ཚོ་གིས་དེ་གས་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དང་པོ་དེ་ལ་ལྷན་རྒྱས་ཚང་མ་ལོ་ལ་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། Intro. ལགས་སོ། ལྷན་རྒྱས། དང་པོ་ང་ཚོ་གིས་སོ་སོ་ནང་མི་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་ལྔ་ལབ་ཀྱི་ཡིན་ད་ར། དང་པོ་ཕ་མ་ཡིན་པ་ཡིན་ན། Dear mom and dad, you both are a special gift to me. Even though we are miles apart, you are always in my thoughts. Happy New Year. ར། པཱ་ལགས་དང་ཨ་མ་ལགས། བརྩེ་བའི་པཱ་ལགས་དང་ཨ་མ་ལགས། ང་ཚོ་ས་ཆ་དེ་འདྲའི་ཐག་རིང་པོ་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་། ད་དམིགས་སུ་བཀར་ནས་འདི་ངེད་ཀྱི་ཕ་མ་མཉམ་དུ་མེད་སྐྱོ་དེ་ཚོ་ལ་ཆེད་དུ་རེད་དེ་ར། ས་ཆ་དེ་འདྲ་ཐག་རིང་པོ་ཅིག་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་ཁྱེད་རང་གཉིས་ངེད་ཀྱི་བསམ་བློ་ནང་ལ་ག་དུས་ཡིན་ན་ཡང་ཡོད། ཨ་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས་ལབ་ན་ཡག་པོ་འདུག་ར། ལགས་སོ། ད་གཉིས་པ་དེ་ལ་སོ་སོ་ཨ་ཅག་ལ་ད་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན་པ་ཡིན་ན་ག་འདྲ་ལབ་དགོས་ཡོད་རེད། To my sister, my best friend, my constant support, I wish you all the blessings you deserve. ངེད་ཀྱི་ཨ་ཅག་ངེད་ཀྱི་གྲོགས་མོ་ཡག་ཤོས། ང་ལ་རྟག་ཏུ་རྒྱབ་སྐྱོར་བྱེད་མཁན། ཁྱེད་རང་གི་མི་ཚེ་ནང་ལ་ཅིག་བྱ་བ་ལམ་འགྲོ་བྱུང་དགོས་ཡ། ཡག་པོ་བྱུང་དགོས་ཡ། བྱིན་རླབས་རག་དགོས་ཡ། ཚང་མ་New Year འདི་ལ་རག་པ་ཤོག་ལོ་གསར་པ་འདི་ནང་ལོགས་ལ་ཁྱེད་རང་ལ་ཐོབ་པ་ཤོག་ངས་འདུག་སྨོན་ལམ་རྒྱབ་ཀྱི་ཡོད་ལབ་པ་རེད་ཅེ་ན། ཡག་པོ་དཔེ་འདུག་ར། ལགས་སོ། ད་གསུམ་པ་དེ་ལ་སོ་སོ་རྨོ་མོ་ལགས་ལ། སོ་སོ་ནང་ལ་སྤོ་སྤོ་རྨོ་མོ་ལགས་ཡོད་པ་ཡིན་ན་དེ་གས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ག་འདྲ་ཞུ་དགོས་ཡོད་རེད། Dear Momo, I wish you a bright new year, just the way you brightened every new year of my life. Thank you for being there. རྨོ་མོ་ལགས། ངེད་ཀྱིས་ཁྱེད་རང་ལ། ཁྱེད་རང་གིས་ངེད་ཀྱི་མི་ཚེ་ག་ཚོད་འོད་གསལ་པོ་བཟོས་པ་ནང་བཞིན་ཁྱེད་རང་གི་ལོ་གསར་པ་འདི་ཡང་དེ་འདྲའི་འོད་གསལ་པོ་ཆགས་པ་གི་ངེད་ཀྱི་རེ་བ་ཡོད། སྨོན་ལམ་དེ་འདྲའི་ཅིག་ཡོད་ཟེར་ར། ཁྱེད་རང་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་པ་རེད་ཅེ་ན། ཡག་པོ་འདུག་ར། དེ་ཡང་ག་འདྲ་ཡག་པོ་འདུག་ད་རྗེས་མ་དེ་ལ་སོ་སོ་གི་རོགས་པ་དང་རོགས་པ་གི་ནང་མི་ལ། གྲོགས་པོ་གྲོགས་མོ་གི་ནང་མི་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་དགོས་ཡོད་ན་ག་འདྲ་ཞུ་ཆོག་གི་ཡོད་རེད། Hi buddy, I wish you and your family all the success and love in the upcoming year. I hope everyone can enjoy and live in good health. ར། ངེད་ཀྱི་གྲོགས་པོ་ཟེར་ར། ངས་ཁྱེད་རང་དང་ཁྱེད་རང་གི་ནང་མི་ཚང་མ་ལ་ཅིག་ནད་མེད་ཚེ་རིང་ཡོང་ཡ་ཅིག་དང་། ཁྱེད་རང་ཚོ་ནང་མི་གི་བསམ་དོན་ག་རེ་ཡོད་ན་ཡང་ཚང་མ་འགྲུབ་ཡ་གི་དེ་འདྲའི་ལོ་གསར་པ་ཅིག་བྱུང་བ་ཤོག་ལབ་ནས་སྨོན་ལམ་ཡོད། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ལབ་པ་རེད་ཅེ་ན། དཔེ་ཡག་པོ་འདུག་ར། ལགས་སོ། ད་ལྔ་པ་མཐའ་མ་དེ་ལ། Happy New Year to the most wonderful family in the world. May this year be the best one for all of us. སོ་སོ་གི་ནང་མི་ཚོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་འདི་ནང་བཏང་ཤག་འགྲིག་ར། འཛམ་གླིང་ནང་གི་ནང་མི་ཡག་ཤོས་འདི་ལ་ངེད་ཀྱིས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོའི་གི་ནང་མི་འདི་གས་ལ་ལོ་གསར་པ་འདི་ནང་ལ་ཅིག་ཡག་རེ་ཡག་རེ་བྱུང་བ་ཤོག་ལབ་ཆོག་ར། དེ་གས་ག་རེ་ལབ་ན་ང་ཚོའི་གི་སོ་སོའི་ནང་མི་དང་གྲོགས་པོ་གྲོགས་མོ་གི་ནང་མི་དང་དེ་གས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱི་སོ་སོ་གྲོགས་པོ་གྲོགས་མོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ག་འདྲ་བྱས་ནས་ཞུ་དགོས་ཡོད་རེད། དེ་ཅིག་ལྟ་གི་ཡིན་ད། ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་ལ་ཡག་པོ་དེ་འདྲ་ལྔ་འཁྱེར་ཡོད་ད་ར། ལགས་སོ། དང་པོ་དེ། I knew I could make it through everything I faced this year because of you. Thank you for your amazing friendship. ངེད་ཀྱིས་ལོ་འདི་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་ཚང་མ་གདོང་ལེན་བྱེད་ཐུབ་ཀྱི་ཡོད་ང་ཧ་གོ་གི་ཡོད། ཧ་གོ་ཡོད་ཟེར་བ། ག་ཅི་ལབ་ན་ང་ལ་རོགས་པ་བཟང་པོ་ཁྱེད་རང་འདྲ་བོ་ཅིག་ཡོད། ཁྱེད་རང་གིས་ང་གཉིས་ཀྱི་རོགས་པ་འབྲེལ་བ་འདི་བྱེད་ལ་གོ་སྐབས་སྤྲད་པ་དེར་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་Happy New Year. ག་འདྲ་ཡག་པོ་འདུག་ར། གཉིས་པ་དེ་ལ་ད་ང་ཚོ་གི་ལྷན་རྒྱས་ཚོ་གིས་སོ་སོ་གྲོགས་པོ་གྲོགས་མོ་ལ་ག་རེ་ཞུ་ཆོག་གི་ཡོད་རེད་ཞུས་པ་ཡིན་ན། I am so proud of everything you accomplished this year and cannot wait to see what you do in 2023. ཁྱེད་རང་གིས་ལོ་འདི་ནང་ལོགས་ལ་ག་རེ་བྱས་ཡོད་པ་ཚང་མ་ལ་ང་དཔེ་སྤོབས་པ་ཡོད། ཨ་ནི་2023ནང་ལ་ཁྱེད་རང་གིས་ད་དུང་མུ་མཐུད་ནས་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ལ་ང་ལྟ་ཡ་ལ་སྒུག་ཐུབ་ཀྱི་མི་འདུག་ཁྱེད་རང་གིས་ཡིན་གཅིག་དངོས་གནས་ཁོ་རང་གིས་དཔེ་ཡག་པོ་བྱེད་ཀྱི་རེད། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། Happy New Year ལབ་པ་བྱས་ན་ཡག་པོ་འདུག་ར། འདི་ང་ཚོ་གི་ལབ་སྟངས་གཉིས་པ་འདི་བྱས། ད་གསུམ་པ་འདི་ལ་ལྷན་རྒྱས་ཚོ་གིས་ག་རེ་ལབ་ཆོག་གི་རེད། I cannot wait to see what the new year brings us. Wishing you nothing but happiness in the new year. New Year འདི་ནང་ལོགས་ལ་ང་ཚོ་ལ་ང་གཉིས་ལ་ད་ག་རེ་ག་རེ་བྱུང་གི་ཡོད་པ་ཚང་མ་ང་སྒུག་ཐུབ་ཀྱི་མི་འདུག་ཁྱེད་རང་ལ་ཧེ་པི་ཡག་པོ་ནིའུ་ཡར་སྐྱིད་པོ་བྱུང་ཡ་དང་ཡག་པོ་ཅིག་བྱུང་ཡ་ངས་ཁྱེད་རང་ལ་སྨོན་ལམ་རྒྱབ་ཀྱི་ཡོད། ག་འདྲ་ཡག་པོ་འདུག་ལགས་སོ་ལྷན་རྒྱས། ད་བཞི་པ་དེ་ལྷན་རྒྱས་ཚོ་གིས་ག་དུས་ལབ་ཆོག་གི་ཡོད་ཞུས་པ་ཡིན་ན། མང་ཆེ་བ་ང་ཚོ་གིས་ཨ་རག་ཡ་ཅེར་སི་འདྲ་བོ་བྱས། ད་ཡིན་གཅིག་ཨ་རག་དགོས་ཡ་ད་གང་ཡང་ཡོད་མ་རེད་བ། སོ་སོ་གིས་ག་རེ་གྲང་མོ་འདྲ་བོ་ག་རེ་བཏུང་གི་ཡོད་པ་ཡིན་ནའི་རེད། ཡང་ན་དེ་ག་སོ་སོ་ལབ་བཞག་ན་ཡང་འགྲིག་གི་རེད། ཚོགས་པ་ལ་ཡི་གེ་བཏང་བཞག་ན་ཡང་ག་འདྲ་འདྲ་བོ་ཡིན་པ་ཡིན་ནའི་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Here's to another year full of joy, laughter and unforgettable memories with an unforgettable friend. ལོ་གསར་པ་གཅིག་ད་དུང་སྐྱིད་པོ་བྱས་ནས་བསྡད་ཡ། གད་མོ་ཤོར་ནས་བསྡད་ཡ། ཅིག་དྲན་རྟེན་དྲན་པ་བརྗེད་མ་ཐུབ་ཡ། རོགས་པ་དེ་འདྲའི་ཡག་པོ་དྲན་པ་བརྗེད་མ་ཐུབ་ཡ་མཉམ་དུ་ལ་དྲན་རྟེན་དེ་འདྲའི་ཡག་པོ་དེ་འདྲའི་ཡོང་ཡ་ད་དེ་འདྲའི་ལོ་གཅིག་ལ་ངས་ལྷན་རྒྱས་ཚང་མ་ལ་ཅེར་སི་བྱེད་ཀྱི་ཡོད། Happy New Year ལབ་པ་ཅིག་བྱས་ན་དཔེ་ཡག་པོ་འདུག་ར། ལགས་སོ། ད་མཐའ་མ་ལབ་སྟངས་གཅིག་སོ་སོ་རོགས་པ་ལ་ག་འདྲ་ཡོད་ཞུས་པ་ཡིན་ན། Here's to another year of laughs. དཔེ་ལས་སླ་པོ་འདུག་ར། གད་མོ་ཤོར་ཤོར་ནས་ལོ་གཅིག་ད་དུང་རྫོགས་པ་གཅིག་ལ་ངས་ཁྱེད་རང་ཚོ་ལ་ཅེར་སི་བྱེད་ཀྱི་ཡོད་ར། འདུག་སེ་འདྲ་བོ་བྱས་ནས་ལབ་པ་བྱས་ན་ཡང་སྙིང་རྗེ་མོ་འདུག་མཐའ་མ་དེ་ལ་Happy New Year, Happy་2023ག་རེ་ལབ་པ་བྱས་ན་འདུག་སེ་འདྲ་བོ་བྱས་ལབ་ན་འགྲིག་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱི་སོ་སོ་གི་དགའ་བོ་ཉེ་བོ་loved ones ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་ག་འདྲ་ཡོད་རེད། དེ་འདྲའི་འདྲ་བོ་ཞིག་ལབ་ཀྱི་ཡིན་ད་ར་བ། ད་Happy New Year love, Happy New Year dear འགྲིག་བསྡད་ཡོད་རེད་ད་ར་བ། ཡིན་ན་ཡང་ད་ཁ་ལག་ནང་ལ་སྨན་སྣ་འདྲ་བོ་ཅིག་རྒྱག་རྒྱུ་འདྲ་བོ་ཞིག་བྱས་ནས་ཏིས་ཅིག་ད་དུང་ཚགས་ཚུད་པ་འདྲ་བོ་ཅིག་བཏང་དགོས་ཡོད་ན་ག་འདྲ་ལབ་དགོས་ཡོད་རེད་ལབ་ཆོག་ར། ལྷན་རྒྱས་ཚོ་ཡིས་འདི་གའི་བརྗོད་པ་ཞིག་གཟིགས་རོགས་བྱེད། དང་པོ་དེ་ག་རེ་རེད་དོ། I cannot believe another year has passed. Time flies when we are together. Happy New Year. ར། ང་ཡིད་ཆེས་ཀྱི་མི་འདུག་ད་ལོ་གཅིག་འདུག་སེ་བྱས་ནས་རྫོགས་ཚར་ཤག་ང་གཉིས་མཉམ་དུ་ཡོད་དུས་དུས་ཚོད་འཕུར་སྐྱོད་འདྲ་བོ་བྱས་ནས་དཔེ་མགྱོགས་པོ་རྫོགས་འགྲོ་གི་འདུག་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། སྙིང་རྗེ་མོ་འདུག་ར། ད་གཉིས་པ་དེ་ལ་ལྷན་རྒྱས་ཚོ་ཡིས་ག་རེ་ཞུ་ཆོག་གི་ཡོད་ཞུས་པ་ཡིན་ན། Happy New Year, my love. I feel I can accomplish anything in this new year with you by my side. དང་པོ་Happy New Year ལོ་གསར་བཀྲ་ཤིས་བདེ་ལེགས་ཟེར་བ། ལོ་གསར་པ་འདི་ནང་ལོགས་ལ་ངེད་ཀྱིས་ང་རང་ག་རེ་བྱེད་དགོས་བསམ་པ་རེད་བྱས་ནས་ག་རེ་ཅིག་ལས་ཀ་ཡིན་པ་ཡིན་ནའི་རེད། ཨེ་ཀོམ་པི་ལིཤ་མེན་ཊི་སོ་སོ་གི་བྱས་རྗེས་ག་རེ་བཞག་དགོས་བསམ་པ་རེད་བྱས་ནས་ག་རེ་བྱེད་དགོས་ཡོད་བསམ་པ་རེད་བྱས་ནས་ཚང་མ་ཁྱེད་རང་ངའི་ཟུར་ལ་ཡོད་པ་ཡིན་ན་ངེད་ཀྱིས་འདི་གའི་ཚང་མ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལབ་པ་རེད་བྱས་ན་ག་འདྲ་ཡག་པོ་འདུག་ར། ཕར་ཕྱོགས་མི་དེ་ག་འདྲ་ཡག་འགྲོ་ཡག་པོ་འདུག་ར། འདུག་སེ་བྱས། ད་གསུམ་པ་དེ་ལ་ལྷན་རྒྱས་ཚོས་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Thank you for your constant love and support this year. Here's to another amazing year. ཁྱེད་རང་གིས་ལོ་འདི་ནང་ལོགས་ལ་ཅིག་བྱམས་དང་བརྩེ་བ་དང་རྒྱབ་སྐྱོར་གནང་རྒྱུ་ཚང་མ་ལ་ཐུགས་རྗེ་ཆེ་ཟེར་བ། ད་ད་དུང་ལོ་གསར་པ་ཡག་པོ་ཅིག་གི་ཆེད་དུ་ལ་ཅེར་སི་ཁྱེད་རང་ལ་ངེད་ཀྱིས་Happy New Year ཞུ་གི་ཡོད་ལབ་པ་རེད་བྱས་ན་སུའིཊ་སྙིང་རྗེ་མོ་ཤ་ཚ་བོ་ཐུང་ཐུང་འདྲ་བོ་ཅིག་རེད་འདུག་ར། འདུག་སེ་ཞུས་ན་ཡང་འགྲིག་གི་ཡོད་རེད། ད་བཞི་པ་དེ་ལྷན་རྒྱས་ཚོ་ཡིས་ག་འདྲ་ལབ་ཆོག་གི་ཡོད་རེད་ལབ་པ་རེད་བྱས་ན། You made this past year one full of endless laughter and joy. May every year bring us the same and more. འདས་པའི་ལོ་དེ་ཁྱེད་རང་གིས་དཔེ་སྐྱིད་པོ་འདྲ་བོ་ཅིག་དང་གད་མོ་ཤོར་ཤོར་ཤོར་ནས་རྫོགས་ཡ་འདྲ་བོ་ཅིག་བཟོས་སོང་། ད་ལོ་ཡོང་ཡ་གི་ལོ་2023འདི་ནང་ལ་ཡང་ང་རང་གཉིས་ལ་དེ་འདྲའི་རང་སྐྱིད་པོ་དང་གད་མོ་ཤོར་ནས་བསྡད་ཡ་དང་དེ་འདྲའི་བྱུང་ཡ་དང་དེ་ལས་ལྷག་པ་བྱུང་ཡ་ཅིག་རང་ཡོང་བ་ཤོག Happy New Year my love ལབ་ན་སྙིང་རྗེ་མོ་འདུག་ར། འདུག་སེ་ལབ་པ་རེད་བྱས་ན་ཡང་འགྲིག་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་བརྗོད་པ་མཐའ་མ་འདི་དཔེ་སྙིང་རྗེ་མོ་ཡོད་རེད་བ། འདི་ལྷན་རྒྱས་ཚོ་གིས་སོ་སོ་དགའ་རོགས་ལ་New Year གི་ད་ཚེས་1གི་སྔོན་ལ་ད་ད་རིང་འདྲ་བོ་ཅིག་བཏང་བཞག་པ་རེད་བྱས་ན་ཡག་པོ་ཡོད་རེད་བ། འདི་ག་འདྲ་ཆགས་བསྡད་ཡོད་ཞུས་པ་ཡིན་ན། Having you holding me into your arms as the clock strikes 12 is something I am looking forward to. Warm wishes on the new year to you. ཆུ་ཚོད་12ཆུ་ཚོད་འདུག་སེ་བྱས་ནས་12ལ་ཁྲག་ཆ་ཡ་བརྗོད་ར། དེ་ཆ་བའི་དུས་ཚོད་དེ་ལ་ཁྱེད་རང་གིས་ད་ ཨམ་ལགས་དེ་འདུག་སེ་བྱས་ནས་ང་འཐམས་ནས་བསྡད་པ་དེ་ང་འདུག་སེ་བྱས་ནས་དེ་དུས་ཚོད་དེ་ང་སྒུག་བསྡད་ཡོད། ཨ་ནི་ཁྱེད་རང་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་འགྲོ་འདུག་སེ་ལབ་པ་རེད་བྱས་ནས་ཡང་བསམ་བློ་བཏང་བ་རེད་བྱས་ནས་དེ་ཡང་སྙིང་རྗེ་མོ་འགྲོ་གི་ཡོད་རེད་ར། ད་དེ་གའི་ལྔ་དེ་ག་རེ་ལབ་ན་སོ་སོ་གི་དགའ་རོགས་ལ་ག་འདྲས་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་དགོས་ཡོད་པ་དེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོ་གི་སོ་སོ་གི་དགེ་རྒན་དང་བོ་སི་དང་སོ་སོ་གི་ཡ་རྩི་ས་འགྲོ་ཆོག་རེད་བ། དེ་གའི་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་ག་འདྲ་ཡིན་པ་འགྲོ་ང་ལྟ་གི་ཡིན་ད་རེད་བ། དང་པོ་དེ་སོ་སོ་གི་ག་རེ་ལབ་ཆོག་གི་ཡོད་རེད་ཞུས་པ་ཡིན་ན། Thank you for all you have done for me in the past year. I couldn't have done it without you. Happy New Year. འདས་པའི་ལོ་དེ་ནང་ལ་ཁྱེད་རང་གིས་ང་ལ་རོགས་པ་བྱེད་རྒྱུ་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་གིས་རོགས་པ་དེ་ང་ལ་གནང་མེད་པ་རེད་བྱས་ན་ངས་དེ་གའི་ཁེ་ཁུ་ཅིག་བྱེད་ཐུབ་ཡོད་མ་རེད། ལོ་གསར་བཀྲ་ཤིས་བདེ་ལེགས་འགྲོ་ཞིག་ལབ་པ་རེད་བྱས་ན་གུས་ཞབས་དང་ལྡན་པའི་སྒང་ནས་ཡག་པོ་འགྲོ་ཞིག་འདུག་ཨ་ར་འདུག་སེ་བྱས། ད་གཉིས་པ་དེ་ལྷན་རྒྱས་ཚོ་གིས་ག་འདྲ་ཞུ་ཆོག་གི་ཡོད་ཞུས་པ་ཡིན་ན། Wishing you and your family health and happiness in the new year. ཁྱེད་རང་དང་ཁྱེད་རང་གི་ནང་མི་ལ་ལོ་གསར་པ་འདི་ལ་འཕྲོད་བསྟེན་ཡག་པོ་དང་བདེ་སྐྱིད་བྱུང་ཡས་ཀྱི་སྨོན་ལམ་ཞིག་བྱ་གི་ཡོད། Wish་དེ་འདྲ་ཅིག་བྱེད་ཀྱི་ཡོད། Happy New Year ལབ་པ་རེད་བྱས་ན་དེ་ཡང་ཡག་པོ་འགྲོ་སྙིང་རྗེ་མོ་འགྲོ་ཞིག་འདུག་ཨ་ར་འདུག་སེ་བྱས། ད་གསུམ་པ་དེ་ལ་ལྷན་རྒྱས་ཚོ་གིས་སོ་སོ་གི་དགེ་རྒན་ལ་ནི་ཁ་ཐུག་དང་བོ་སི་ལ་ནི་ཁ་ཐུག་འགྲོ་ཅིག་ལབ་པ་རེད་བྱས་ན་ག་འདྲ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Happy New Year teacher or Happy New Year boss. Teacher, I wish this coming new year fill your life with lots of love, peace and happiness. ར། དང་པོ་དགེ་རྒན་རྒན་ལགས་ལོ་གསར་བཀྲ་ཤིས་བདེ་ལེགས་ར། རྒན་ལགས་ཨ་ནི་ལོ་གསར་པ་འདི་ནང་ལ་ཁྱེད་རང་ལ་ཅིག་བདེ་སྐྱིད་དང་འཕྲོད་བསྟེན་དང་ག་རེ་ཡག་ག་བྱུང་དགོས་ཡ་ཚང་མ་ངེད་ཀྱིས་བྱུང་ཡས་ཀྱི་ཁྱེད་རང་ལ་སྨོན་ལམ་རྒྱབ་ཀྱི་ཡོད་འགྲོ་ཞིག་ལབ་པ་རེད་བྱས་ན་དེ་ཡག་པོ་འགྲོ་ཞིག་འདུག་ཨ་ར། ད་མཐའ་མ་དེ་ལྷན་རྒྱས་ཚོ་གིས་ག་འདྲ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། With a boss like you or with a teacher like you, I know the next year is going to be my best one yet. དགེ་རྒན་ཁྱེད་རང་འདྲ་བོ་ཅིག་ཡོད་པ་ལ་བརྟེན་ནས་བོ་སི་ཁྱེད་རང་འདྲ་བོ་ཅིག་ཡོད་པ་བརྟེན་ནས་བྱུང་ཡོང་ཡས་ཀྱི་ལོ་དེ་ངེད་ཀྱི་ད་ལྟ་བར་དུ་བྱུང་རྒྱུ་ནང་ནས་ལོ་ཡག་ཤོས་ཅིག་བྱུང་ཡ་ཡིན་པ་ངས་ཧ་གོ་གི་ཡོད་འགྲོ་ཞིག་ལབ་པ་རེད་བྱས་ན་སྙིང་རྗེ་མོ་འགྲོ་ཡག་པོ་འགྲོ་ཅིག་ཡོད་འགྲོ། དེ་གའི་ང་ཚོ་གི་སོ་སོ་གི་དགེ་རྒན་དང་བོ་སི་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་སྟངས་འགྲོ་ཅིག་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱི་ལོ་གསར་པ་བཀྲ་ཤིས་བདེ་ལེགས་ལབ་སྟངས། Short Happy New Year Wishes ར། ལོ་གསར་བཀྲ་ཤིས་བདེ་ལེགས་ལབ་སྟངས་ཐུང་ཐུང་ཡིན་འདྲ་ཁ་ཤས་ཅིག་ལྟ་གི་ཡིན་ད། དང་པོ་དེ་ག་རེ་ལབ་ཆོག་ཡོད་ཞུས་པ་ཡིན་ན། Happy 2023། ཡོང་ཡའི་ལོ་དེ་2023ཡིན་དུས་ཙམ་པོ་ལ་2023ལ་བཀྲ་ཤིས་བདེ་ལེགས་ལབ་ཡའི་ཆེད་དུ་ལ་Happy 2023ལབ་ན་འགྲིག་བསྡད་ཡོད་ར། གཉིས་པ་དེ་ལྷན་རྒྱས་ཚོས་ག་འདྲ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Have a sparkling year, have a splendid year, have an amazing year. Have གི་རྒྱབ་ལོགས་ལ་འདི་གསུམ་ག་རེ་བྲིས་པ་རེད་བྱས་ན་ཡང་དོན་དག་ག་རེ་ཆགས་བསྡད་ཡོད་ལབ་ན། ཁྱེད་རང་གི་ལོ་གསར་པ་དེ་ཡག་པོ་བྱུང་བ་ཤོག་ལབ་ཡ་དེ་འདྲ་ཅིག་གོ་འགྲོ་གི་ཡོད་རེད་བ། Sparkling, splendid, amazing ག་རེ་ལབ་ན་ཡང་འགྲིག་གི་ཡོད་རེད། གསུམ་པ་དེ་ང་ཚོ་མང་ཆེ་བ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། May all your wishes come true this year. ར། ཁྱེད་རང་གི་བསམ་དོན་ག་རེ་ཡོད་པ་ཡིན་ནའི་ལོ་གསར་པ་དེ་ནང་ལ་འགྲུབ་པ་ཤོག་འགྲོ་ཅིག་ཡོད་རེད་བ། ཨ་ནི་Happy New Year ལབ་པ་རེད་བྱས་ན་ཡང་སྙིང་རྗེ་མོ་འགྲོ་ཞིག་འདུག་འདུག་སེ་ལབ་བསྡད་ཡོད་ན་ཡང་འགྲིག་གི་ཡོད་རེད་ད། རྗེས་མ་དེ་ལྷན་རྒྱས་ཚོ་ཡིས་ག་འདྲ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Out with the old, in with the new. Here's wishing you Happy New Year. རྙིང་པ་དེ་གའི་ཚང་མ་མར་ཕྱི་ལ་བཏང་རྒྱུ་རོགས་བྱས། ཡོང་ཡ་ཡག་པོ་ཚང་མ་ནང་ལ་ཡར་ལེན་རྒྱུ་རོགས་བྱེད་ཀྱི་ཡོད། ཁྱེད་རང་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། འདུག་སེ་ལབ་པ་རེད་བྱས་ན་ཡང་སྙིང་རྗེ་མོ་འགྲོ་ཞིག་འདུག་ར། ད་མཐའ་མ་དེ་ང་ཚོས་ཀྱི་ཡོངས་གྲགས་རོགས་བྱས་ནས་འདུག་སེ་རང་ལབ་ཀྱི་ཡིན་ད་ར། Have a wonderful new year. ར། ཁྱེད་རང་གི་ལོ་གསར་པ་ཡག་པོ་ཅིག་ཁྱེད་རང་བྱུང་བ་ཤོག་ལབ་ཀྱི་ཡོད་ར། Have a wonderful new year. འདུག་སེ་རོགས་བྱས་ནས་ང་ཚོས་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་སྟངས་ཚང་མ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། མ་ཕེབས་སྔོན་ལ་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཅིག་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་འདི་བར་དུ་གཟིགས་ཞུ་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། Once again, I want to wish you all a very happy 2023. ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་ལོ་གསར་པ་ནང་ལ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། ལགས་སོ་ལྷན་རྒྱས། ཨ་ནི་བའི།